བཀྲ་ཤིས་བདེ་ལེགས། ད་ངའི་རྒྱབ་ཡུལ་ལྗོངས་འདི་སྐྱིད་པོ་ཞིག་འདུག་བས། ད་རིང་ང་ཚོ་HAL་ཁ་ཅིག་དེ་ནང་ལོགས་གནམ་གྲུ་ལྟ་ས་འགྲོ་གི་ཡོད། མིའུ་ཛི་ཡམ་འགྲོ་གི་འོང་དེ་སླེབས་ཀྱི་ཡོད། རེས་གཟའ་པ་སངས་བྱས། བུ་མོ་ལ་འཆམ་འཆམ་དང་མཉམ་དུ་བྱས། གནམ་གྲུ་ལྟ་ས་དེ་སྦེང་ལོར་ཡུན་རིང་པོ་ཞིག་དེ་ཡིན་ན་གནམ་གྲུ་ལྟ་ས་དེ་ཅིག་འཛུལ་མ་མྱོང་། ད་རིང་ཞིག་ལྟ་སྙིང་བྱས་སོང་། ང་ཚོ་ལས་ཡིན་གནམ་གཤིས་ཡག་པོ་འདུག་ད་གང་ལ་གནམ་གྲུ་ཞུ་འཕུར་གྱི་འདུག་གནམ་གྲུ་ཡིན་ན་རེད། ཧེ་ལི་ཀོབ་ཊར་ཡིན་ན་རེད། མང་པོ་ཞུ་འཕུར་གྱི་འདུག་ཏིག་ངེད་ཀྱིས་ག་ལེ་ག་ལེ་ག་འདྲ་འགྲོ་འདུག་ཏིས་ཏིས་ཅིག་སྟོན་ཡོང་ཡ། ཁྱེད་རང་སོ་སོ་འགྲོ་ཡ་འདོད་པ་འགྲོ་བྱུང་བ་ཡིན་ན། ནང་ས་གནམ་གྲུ་ག་ཅིག་འགྲོ། གནམ་གྲུ་འཕུར་གྱི་མི་འདུག་གནམ་གྲུ་ས་ལ་བསྡད་དེ་ཞིག་ར། དེ། ནང་ས་གནམ་གྲུ། ད་འགྲོ་ད་འགྲོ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 ། ཨོ་འདི་ན་འགྲོ་ཡ་མ། འདི་ཚོ་ནང་ས་ལ་ནང་ལོགས་འགྲོ་ཡ་མ། འདི་ནས་འདི་ལྟ། ཊུ་རི་སི་ཊི་ང་ཚོ་ཁྲིད་འགྲོ་ད། དམག་གི་གནམ་གྲུ་དེ། འོང་དེ་ལ་རྒྱུ། མིག་མདུན་ལ་ཡོད་ཆེན་པོ་འདུག་ཨ་ནི། ཨེ་ཙི་ནང་ས། གནམ་གྲུ་ཆེན་པོ་འདུག་ཨེ། ནང་ས་ད་ད་དེ་ཨ་མ་ཚོ་ད་ད་གནམ་གྲུ་ཆེན་པོ་འདུག་ཨེ་ཨ་མ། ནང་ནས་བག་ལེབ་བཟོས་ནས་ལེན་པ་ཡིན་ལྟོ་འདུག་ཟེར། འདིའི་རྩེབ་ཏོ་འདི་ད་ད་རྣོ་བོ་ཞུས་འདུག་དེ། ཨ་འདི། གནམ་གྲུ་འདྲ་མིན་སྣ་ཚོགས་བཏོན་ནས་བཞག་ཤག་ཨོ་ཡུལ་ལྗོངས་འདི་འདྲ་འགྲོ་འདུག་དེ་ཆུ་དང་འདི་ཚོ། ཨ་ཁུ་དང་བུ་མོ། གནམ་གྲུ་འདྲ་མ་འདྲ་འདུག་གློག་ཡས་འདུག་གནམ་གྲུ་འདི་སྐོར་དང་ག་རེ་ཡིན་ན་ཚང་མ་གནམ་གྲུ་འདྲ་མ་འདྲ་ཞུས་བཏོན་ཤག་ཨ་ནི་གོམ་པ་རྒྱག་ས་བྱས་ལྷོད་ལྷོད་འགྲོ་ས་ཡག་པོ་འགྲོ་འདུག་སྤུ་གུ་ལ། ཡིན་ས་རེད་ཨ་ཁུ། མེ་ཏོག་སྙིང་རྗེ་མོ་ཞུས་ཤར་བསྡད་ཤག་དེ། ཨེ་ཙི་ནང་ས་ལ། གར་གཏོང་སོང་ཨ་མ། ཨ། ཀོ་ལེ་སྤྲོད་དེ་ཀོ་ལེ་སྤྲོད་དེ་བུ་མོ་འདི་ཡི་སྐྲ་གང་མེ་ཏོག་དྲི་མ་ངན་པ་ལྟ་གི་ཡོད་འོ་དེ་རེད། ཨ་མ། ཨ་ལེ་དེ་ན་གུ་པེ་ར་ཤུཊ། དངོས་སུ་འགྲོ་དམིགས་བསལ་ཅིག་མཐོང་མ་མྱོང་། ཨ་མ་དེ་ནང་ས་དེ་ཤོད་ད། གནམ་ལ་འཕུར་རེད་དེ་འཕུར་ཡི་རེད་དེ་ལྟ་ད། མི་གནམ་ལ་ཨེ་འདྲ་འཕུར་གི་དེ་ན་དེ་ཤོད་ད། འཕུར་འཕུར་འཕུར། འཕུར་མི་ཅིག་གནམ་ལ་འཕུར་དེ། གནམ་ལ་ལྟ་ད་གུར་ལྟ་ད་ཉི་གདུགས་ཆེན་པོ་ཞིག་འདུག་ཨ། འོ་འདི་གི་ཡ། ཅོ་ཅོ་ཡ་གནམ་ལ་བཀྱག་ཤར་ལྟ་ད། འདུག་ཨ་ས་ཏྲ་ད་ད་ཏྲ། མི་ཆེ་ཏོག་པོ་དམ་ཤོད། མི་རྫུན་མ་རེད། ཨ་མ་དེ་ལ་ད་སེ་འདི་སྟོན་ཤག་ར་མ་མི་དངོས་གནས་མ་རེད། མི་རྫུན་མ་བཟོས་ཏེ་ཡོད་བཞག་ཤག་རེད། ཨ་ནི་དཔེ་གོ་ཡོད། འདི་ག་རེ་རེད་གསུང་རོགས་གནང་། འདི་མ་འདྲ་ཞུས་འདུག་ཤིང་སྡོང་འདུག་ཤིང་སྡོང་ག་ལ་ཨིས་ཀུས་ཡོད། ཨིས་ཀུས་ཚེ་རུ་ཅི། ག་ལ་རེད་ད་དེ་མེ་ཏོག་རེད་ལ་རེད་ར། སྙིང་རྗེ་པོ་ཞིག་འདུག་ཨ་སྙིང་ལྟ་ར་སྙིང་རྗེ་པོ་ཞིག་ཁོ་ཡ། ནང་ལོགས་སྟོང་པ་བྱས་སྒམ་པོ་འགྲོ་ཡོད། སྒམ་པོ་འགྲོ་ཡིན་ས་རེད། ཕུག་ཞིག་སྐྱོ་ཚང་མ་ད་ད་སྨྱོ་རྨོ་མོ་འགྲོ་ཆགས་ཚར་དོ། སྨྱོ་ཏོ་འགྲོ་ཆགས་ཚར་ཞིག་མ་འདྲ་ཞུ་ཞིག་ད། ང་ཚོ་ལྡུམ་ར་ལ་སྐོར་ར་ཞིག་རྒྱག་བསྡད་ཡོད། ནང་ས། གོ་ལ་མ། འདི་ག་འདུག་གས། འདི་ལྟ་ག་འགྲོ་ལྟ་ག་འགྲོ་འདི་ག་འདྲ་འདུག་ལྟ། ཨ་མ་ཨ་ཁུ་ཆེ་ལ་ད་ད་ཤོག་པ་འོ་ར། རེད། ཨ་ལེ་འོ་གནམ་གྲུ་ཧ་ཤེས་འདི་འདུག་ཨ་ལེ་འོ་རེད་ཤག་ཤོག་པ་འགྲོ་དེ། གྲུ་གཟིངས་ག་ཅང་འདི་རེད་ཤག་ཨ་ལེ། འདི་གནམ། ཨ་ཁ་འདི་ལ་ལྟོས་ཨ་ཁུ་འདི་རེད་ནི། མཚོ་རང་ནང་ན་འགྲོ་དེ་ཉི་མ་ར། གནམ་དང་གཉིས་ཆ་འགྲོ་ར་ད་ཁོ། འོ་ཡི་དེ་ད་ད། མཚོ་དང་གནམ་གཉིས་ཆ་འགྲོ་ཉིན་གནམ་གྲུ། ཆེ་ལ་ཨ་མ་ཤོག་པ་ཧོ་ར། Sea King MK42་ལ་ཡི་གནམ་གྲུ་དེ་ལ། ཨ་མ་ཆེ་ལ། ནང་ས་གནམ་གྲུ་ཆེན་པོ་དེ། ངས་ད་རིང་མའིག་དེ་འཁྱེར་མེད་བ། བརྙན་བཟོ་ཡ་དམིགས་བསལ་གྱི་འདི་མེད། དེ་ནས་ད་ཡང་དེ་སླེབས་ར་ཅིག་ཡང་ཕན་ཞིག་ཐོགས་ན་བསམ། ཁ་ཤས་འགྲོ་སྙིང་བྲོ་ན་ཡང་ག་འདྲ་འགྲོ་ཡོད་རེད་སྤུ་གུ་མཉམ་དུ། འོ་འདི་ཅིག་བཟོས་ཡིན། And the kite fly, same way, this is the tail fin. Okay, we have other radars, payloads, everything here. ये देखिए, the འདི་མི་རེད་དོ་ལས་ཀ་བྱེད་མཁན། ཨའི་ཊི་ཀར་ཌི་ད། དམག་མི་རེད་འོ་ཆེ་འདི་ལས་ཀ་བྱེད་མཁན་རེད་དོ་ད། Drop गिरेगा, fast drop. Okay, when he starts, इसका का heat निकलता है for 10 meter, you can't stand nearby. The flame in night, you can see the blue flame coming out. So one of the finest aircraft of Russian origin. Of Russian origin. MiG-21, MiG-23, MiG-25, MiG-27, now MiG-29. སྣང་ས་ལ་ཅོ་ཅོ་གཅིག་གིས་མེ་ཏོག་སྤྲད་ཟེར། མེ་ཏོག་བརྐོ་བའི་ཡན་ལག་ང་ཚོ་བཙུགས་ན་དཔེ་གསར་སྣང་ས། ནང་མོ་གང་ཡན་ལག་ཡ་གཏོང་གོ་རེད། ཡང་གོ་དེ་ནས་ཡོད་མ་ཡ་ཤམ་གོ་ཡང་འགྲོ་དྲིན་ཡང་ད་སྣང་ས་ཁོ་རིང་པོ་རིང་པོ་ཟུར་ད་ཁོ་རང་ཁོ་ར། ཡང་ཐུག་ཅིག་ར་ཡ་ཁུང་གུར་དེ་ལེ་ཁུང་གུར། སྣང་ས་ཁོ་མིང་ག་རེ་ལ་སོ་བུ་དེ་མིང་། མ་རེད། བུ་ལ་མ་མ་ནི་མ་རེད་ཨ་མ་རྐང་རྒྱ་ལག་རྒྱ། རྐང་པ་རྒྱ་ལག་པ་རྒྱ། རྐང་རྒྱ་ལག་རྒྱ། རྐང་པ་རྒྱ་ལག་པ་རྒྱ། བསྟན་འཛིན་སྣང་ས་ཀྱི་བུ་རྐང་རྒྱ་ལག་རྒྱ་ཐེངས་དང་པོ་མཐོང་ར་འོན་ཏེ་ཁོ་རང་གཉིས་སྒྲུང་བཤད་དེ། ད་ནི་ཧ་ཅེ། ལག་པ་འཆང་ཡང་པས། ཁྱེད་ཅིག་མ་རེད་ལག་པ་འཆང་ད། ལག་པ་འཆང་ད། ལག་པ་འཆང་ད། ལག་པ་འཆང་ད་ཁྱེད་ཅིག་མ་རེད། སྤུ་གུ་པའི་ཉ་གོ་གོ་ཆེ་ཉ་དེ་དང་། ཨོ་ཨ་མ་སྣང་ས་ས་ལེན་ཟེར། འགྲོ་ད་སྣང་ས་འགྲོ། ནང་ལོགས་ལ་སྤུ་གུ་རྩེད་མོ་རྩེ་ས་ཆུང་ཆུང་ཅིག་བཟོས་བཞག་འདི་ཟུར་དེ་ལ་ལྟ་ད་ཆུང་ང་ཞིག་འདུག་ཚང་མ། ཨ་ནི་འཁྱག་ཤུར་ལས་ས་ལྟ་ད། གནམ་གྲུ་ག་ཅིག་འཁྱག་ཤུར་ལས་ས་འགྲོ་ཟེར། རྩེད་མོ་རྩེ་ས་ཆུང་ཆུང་ཞིག་འདུག་སྤུ་གུ་ཆུང་ཆུང་ལ་རེད་ཤག་དེ་གནམ་གྲུ་ནང་འཛུལ་ནས་སི་ལའིཌ་བཏང་ས། སྣང་ས་དེ་ལྟ་ད་མ་སྣང་ས་གནམ་གྲུ་ནང་འགྲོ་འདུག་འཁྱག་ཤུར་ལས་རེད་ཤག་ཨ་ཁུ་བས་གཙང་མ་བཟོས་ཏེ་དང་པོ་ཆར་པ་རྒྱག་ར་དེ་རློན་པ་འདུག་དེ། ད་རྒྱུག་རྒྱུག་ཨ་མ་རྒྱུག་ཁ་ཅིག་མ་ནང་ལོགས་རྒྱུག་རློན་པ་མི་འདུག་ཨ་ད་རྒྱུག་རྒྱུག་ཡ་ཡ་གོ་གུ་གུ་བྱེད་ནི་ཨ་རྒྱུག་རྒྱུག་ཁ་ཡ་མ་ཁ་མ་ཨ་མ་སྐམ་པོ་བཟོ་ཨ་ཁུ་རྩ་རྒྱུག་སྣང་ས་འཁྱག་ཤུར་ཆུང་ཆུང་སླེབས། གནམ་གྲུ་སྐྱེལ་དེ་ད་གནམ་གྲུ་འགྲོ་ཡ་རེད་ཤི་སྣང་ས། ཐེངས་དང་པོ་རྒྱ་གར་གནམ་གྲུ། August is on August 13, 1951. 1951་རེད། འོ་འདི་ལ་སྦེང་ལོར་ལ་ཐེངས་དང་པོ་གནམ་གྲུ་བཟོས་རྒྱུ་བྱོས་ར་འོ་འདི་དེ་འདྲ་རེད། འདི་ནི་མ་གནམ་གྲུ་དེ་འདྲ་བསྡད་འདུག་བསྟན་འཛིན་སྣང་ས་ལ་མོ་ར་བག་ལེབ་ཟ་ནས་ཁོས་རེད་ཤི་དེ་སྣང་ས། གནམ་གྲུ་ག་འདྲ་འདུག་ཨ་མ། སྐྱིད་པོ་འདུག་སྣང་ས་རྩེད་མོ་རྩེ་ར་ཟེར་ར། ད་ད་ནི་ཨ་མ་ང་ཚོ་དང་པོ་སྐོར་ར་རྒྱབ་ཕེ་ལ་དེ་པར་མང་པོ་ལྟ་ཡོད་རེད་ད། ཨ་ནི་ཡང་རྩེད་མོ་རྩེ་ཡོད་རེད་ཨོ་ང་ཨ་མ། ལོ། ཨོ་གནམ་གྲུ་ལྟ་ར། ཚོང་ཁང་ཞིག་འདུག་ཁོ་ཚོའི་ཚོང་ཁང་། ཚོང་ཁང་ནང་སླེབས་སོང་ལྟ་དགོས་ར། སྣང་ས། ཨ་ཁུ་གནམ་གྲུ་ཉོ་ད་ལོ། ཡོད་རེད་ཡོད་རེད། སྣང་ས་ཡོད་ཨ་ང་གཉིས་ཁོ་རོ་སི་དང་གོ་གོ་དང་ཚོ་ཡོད་ཨ་མ་ཚོན་ཁྲ་ལོགས་ཀ་རེད་ཤི་མ། སྣང་ས། ཉི་མ་དེ་ཚ་བ་ཆེན་པོ་འགྲོ་སོང་ད་རིང་གནམ་གཤིས། ནང་ནས་མར་ཐོན་དུས་དེ་ཚ་བ་འགྲོ་མི་སྐྱོ་འགྲོ་སོང་ད་ཡང་ཚ་བ་ཞུ་ཤར་ད་ད་གནམ་ཨ་མ་གཙང་མ་གཙང་མ། ཚ་བ་འདུག་ཨ་མ་ཚ་བ་ཞུ་འདུག་ཨ་ཁོ་ཉི་མ་ཚ། ད་ང་ཚོ་ཕྱི་ལོགས་ཚོ་གནམ་གྲུ་ཚང་མ་སྐོར་ར་རྒྱག་རག་སོང་། ཡ་ལ་ད། ཕྱི་ལོགས་གནམ་གྲུ་ཚོ་ཚང་མ་སྐོར་ར་རྒྱག་ཡིན་པ། ད་རིང་མཐོ་སློབ་ཀྱི་ཕྲུ་གུ་མང་པོ་ཞིག་འདུག་མཐོ་སློབ་ཕྲུ་གུ་དེ་ཚོ་ལ། ཨ་འདི་མ་བྱེད་དང་མ། འགྲེལ་བཤད་རྒྱག་སྙིང་འདུག་མཉམ་དུ། ང་ཚོ་འགྲེལ་བཤད་ཉན་རག་སོང་། འགྲེལ་བཤད་ཉན་རག་སོང་། ད་དེ་སྣང་ས་ང་ཤི་བཅུག་མི་འདུག་མ། ད་ཡ་འགྲོ། ད་ང་ཚོ་ནང་ལོགས་ཀྱི་ཏིས་ཁུ་ཨ་མ་ཡག་པོ་ཞིག་ང་ཕྱི་ལོགས་སུ་ཡོད། ཡོང་མ་རེད། ད་ང་ཚོ་ནང་ལོགས་ཀྱི་པར་དང་དེ་འདྲའི་ལྟ་ས་མིའུ་ཛི་ཡམ་རང་ཅིག་ཡོད་ར། འོ་ན་ད་འགྲོ་ཡ་ཡིན་ད་ལྟ། ཨོ་ཡ་ཡ། ངས་ཨེ་འདྲ་སྟོན། ཡ་ལ་ད་ན་ས་ག་རེ་ལ་ཡ། ག་འདྲ་སྟོན་དགོས་རེད། རྒྱབ་ལོགས་སྟོན་ཡ་མེད་ནི་ཁྱེད་རང་ང་སྐད་ཆ་བཤད་བཅུག་མི་འདུག་ཨ། ཆུ་གིན་པས་དངོས་གནས། ཡ་ཡ། དེ་བསྟན་འཛིན་སྣང་ས་དང་ཨ་མ། ཡ། ད་ག་རེ་ལ་ཡ། ཨ་མ། ཨ་ར་ཨ་ར་ཨ་ར་ཨ་ར། དེ་ནི་ཅི་ད་དེ་ས་མེད་ག་པི་མོ་བ་དེ་ཨ་ལི། ཨ་ར་ཨ་ར་ཨ་ར་ཨ་ར། ཚོང་ཁང་ནང་འགྲོ་ར་ད་ར་གནམ་གྲུ་སྤུ་གུ་ལ་རྩེད་མོ་རྩེ་ཉོས་འགྲོ་འདི་དམིགས་བསལ་མི་འདུག་རྩེད་མོ་རྩེ་གཞན་པ་འགྲོ་དེ་ཚོ་ནང་ཆོ་མི་འདུག་ཨ་ནི་ཨ་ཡ་ཨ་གནམ་གྲུ་ནང་ལ་འགྲིག་གེ་འགྲོ་རེད། ད་ང་ཚོ་ནང་ལོགས་ལྟ་འགྲོ་ཨ་ཡོ་ན། ད་ང་ཚོ་ནང་ལོགས་ཅིག་ལྟ་འགྲོ་ཡིན་འདི། HLL1་Wings of Legacy། དེའི་ཁང་པ་ཞིག་ནང་འཛུལ་ཡ་ཡིན། རྒན་མ་ད་འདི་ན་ཕུ་མ་མ་ཕྱི་ལོགས་ཐོན་ནས་ཕུ་རྒྱོ། ད་ང་ཚོ་ནང་ལོགས་སླེབས་ར་མང་ཆེ་འདི་རེད་ཤག་ད། མིའུ་ཛི་ཡམ་རང་བྱས་ར་ཁོ་ཚོའི་ཧིས་ཊོ་རི་གཙོ་བོ་འགྲོ་གནམ་གྲུ་འདྲ་མི་འདྲ་ཌེ་མོ་དང་པར་དང་ཚང་མ་བསྡད་འདུག་ཉན་འདུག་དེ་དེ་ཚོ་ན་ས་ནས་ན་ས་གནམ་ལ་གནམ་གྲུ་ལྟ་ད། ཝ། གནམ། གསེར་གྱི་གནམ་གྲུ་འགྲོ་གི་ར། It supports indigenous programs like the LCAA གི་བཟོ་སྐྱོར་དང་། HT40 and upgrades like Jaguar DARIN3. ན་ས་ལྟ་འདྲ་ལ་སྟེ། མིའུ་ཛི་ཡམ་གྱི་ཕྱི་ལོགས་ལ། ས་ཆ་འདི་ཚོ་ད་དཔེ་ཡག་པོ་ཉར་འདུག་ར་ཉར་རེད་ད། དམིགས་བསལ་མེ་ཏོག་ད་ཞུ་ཡག་པོ་བཏབ་ཞུ་བས། འདྲ་མི་འདྲ་མཐོང་ཨེ་འདུག་པར་ལི་མེན་ནང་དུ་འདུག་འདུག་ར། བཟོ་ལྟ་འདི། སྣང་ས་ལ། ད་ང་ཚོ་Wings of Tomorrow ནང་ལོགས་ཡར་ཅིག་འཛུལ་གྱི་ཡོད། ག་རེ་འདྲ་བོ་ཅིག་འདུག་ལྟ་ར། སྣང་ས། སྤུ་གུ་འདི་ན་འཛུལ་ར་སི་པེ་སི་ལྟ་ཡ་འདུག་ང་ཚོ་ལྟ་ཡ་མི་འདུག་ད་འདི་ན་འགྲོ་ཡ་ང་ཚོ། ཝའོ། ཞིང་མི་ན་མ་རྫི་ག་ལ་ད་ད་སྙིང་རྗེ་ལ། ཝའོ། Above all, it is my people who keep the Tiranga flying, ད་འདི་ད་ད། steadfast, skilled, and unbreakable. ཐེ་ཊར་ག་ཅིག་བཟོ་ལྟ་འགྲོ་ཅིག་མི་བསྡད་ས། The force behind the forces, the wings of Bharat. ཝའོ། སྤུ་གུ་ལ་གནམ་གྲུ་བཏང་ཡས་ཀྱི་གོ་སྐབས་འདུག་སྣང་ས་ཤོད་ས། གནམ་གྲུ་འཕུར་གྱི་མི་འདུག་སྣང་ས། Wave your hands to fly ལབ་འདུག་ད། དེ་སྤུ་གུ་ལ་རེད་ཤག་དེ་མང་ཆེ། དེ་འཕུར་རེ་རེད་ཤག་སྣང་ས་ཝ། ད་འཕུར་མགྱོགས་པོ་བྱེད་སྣང་ས་བྱེད་བྱེད། ཝ། དེ་སྣང་ས། ཝའོ་སྣང་ས་ག་འགྲོ་འདུག་ཝའོ། སྣང་ས་བབས་འགྲོ་ལ་སླེབས་འགྲོ་འདུག་ལག་པ་གཡུག་དེ་འོ་ད་སྣང་ས་གནམ་གྲུ་བཏང་གོ་ད་ཝའོ། ཨ་མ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 ་ད་བབས་པས་རེད། ད་བབས་ས་སླེབས། ད་གནམ་གྲུ་བབས་ས་སླེབས། ཝའོ། ད་གནམ་གྲུ་བབས་ད་བབས་ཏེ་བ་ལེ། ཝའོ་ལེན། དེ། ད་ལག་པ་གཅིག་གིས་བའི་ལེ། བའི། ཝའོ། དེ་བབས། སྙིང་རྗེ་ལ་ར་སྣང་ས། ད་རིང་སྣང་ས་གནམ་གྲུ་བཏང་ས་ད་གུ། ད་འགྲིག་ཝ། སྣང་ས་གནམ་གྲུ་ཡག་པོ་བབས་སོང་ལ། དཔེ་ཡག་པོ་ལ། ཚོ་ད་མི་གཙོ་བོ་འདི་ད་འདི་རེད་ཤག་སྤུ་གུ་ཆེད་དུ་རང་རེད། རྩེད་མོ་རྩེ་གནམ་གྲུ་ག་ཅིག་སྐོར། རྩེད་མོ་རྩེ་ཡ་པ་ཛལ་དེ་གའི་གནམ་གྲུ་བཏང་ཡ། ཨ་ནི་འདི་ཁུའི་ཛི་བགྲོ་གླེང་། སྤུ་གུ་ཡང་སོ་སོའི་སྤུ་གུ་གནམ་གྲུ་འདྲ་བོ་དང་དེ་འདྲ་ལ་དབྱིངས་ཡོད་པ་ཡིན་ན་དེ་ནང་ཁྲིད་ན་ཡག་པོ་འདུག་ང་ཚོ་ད་ལྟ་ཐ་མག་ཅིག་འགྲོ་མ་ཟེར་དེ་སྤུ་གུ་རང་ཆེད་དུ་རེད་ཤག་ད་འགྲོ་ར་གོ། སྤུ་གུ་ཆེད་དུ་རང་རེད་ཤག་གང་ལ་རྩེད་མོ་རྩེ་ཡིན་ན་རེད། གནམ་གྲུ་རྫུན་མ་བཏང་ཡ་འདུག་སྤུ་གུ་བཏང་བཅུག་དེ་ནས་སྣང་ས་བཏང་ཡ་མི་འདུག་ཨ་མ་ཚ་བ་ལས་ད་ཕྱི་ལོ་ལས་ས། སྣང་ས་འོང་ལོ་6་ནས་12་བར་དུ་མ་བཏང་ཡ་མི་འདུག་སོ་སོ་སོ་བཏང་བའི་ཚོར་བ་འགྲོ་ལི་འདུག་བི་ཌིའོ་གེམ་འགྲོ་སྙིང་རྗེ་མོ་འདུག་ད་ང་ཚོ་ཚར་སོང་། ད་ང་ཚོ་ནང་ལོག་འགྲོ་ཉེན་ཡིན། ཚ་བ་ཏིས་ཅི་འདུག་བསྟན་འཛིན་སྣང་ས་ཀོ་ཀོ་བཏུང་ཚར་ཅེས་མི་འདུག་དེ་དང་རེད་འདྲེ་བཏུང་དེ་དེ། ཝེ་དེང་སང་ཀོ་ཀོ་ནར་གོང་ཆེ་ལ་སྒོར་མོ་90་ལ་ཡི་དེ་འདྲེ་ཅིག་ལ། སྣང་ས་གནམ་གྲུ་སྐྱིད་པོ་བྱུང་ཟེར། གནམ་གྲུ་སྐྱིད་པོ་ཆེན་པོ་བྱུང་ཟེར། གནམ་གྲུ་ཁ་ཆེ་རེད། སྣང་ས་གནམ་གྲུ་བཏང་། གནམ་གྲུ་མར་བབས་ཕྱིན་པ། གནམ་གྲུ་ནང་ལོགས་འདུག་བ་དེ་ནི་མཐོང་སོང་། ཡ། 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 ཁོ་ལོ་བུ་དེས་ལ་ག་གི་མ་ནི། ད་ང་ཚོ་དེ་སྒུག་བསྡད་ཡོད་དེ། ནང་ལ་སླེབས་འགྲོ་ཡོད། ཁོ་ལོ་བུ་སྡོད་དོ་ཡང་དེ་འོ་ཁྱེད་སྟེ་ཅི། ལང་ཀ་ལ་སྒུག་ནས་དེ་འོ་ཁྱེད་སོ། བུ་མོ་ཉལ་དུས་ཚོད་སླེབས་ཡོད་ར། བསྟན་འཛིན་སྣང་ས་ལ་ཨ་མ། བུ་རྩེད་མོ་རྩེ་འདུག་པས་ད་དེ་བུ་རྩེད་མོ་རྩེ་དུས་ཚོད་འདི་སླེབས་ཚར་སོང་། ད་ལྟ་ལ་ན་སྒོ་ཚུན་འདི། སྣང་ས་ལ་ཨ་ཕ་ལ་ལ་གོ་ཉེ་ཁྱོད། ཁྱོད་བུ་འདི་རྩེད་མོ་རྩེ། ཡ་ལ་ཅོ་ཅོ། ཁྱེད་ནི་འགྲོ་ཡ་མ་ར་ཨ་མ་ཅོ་ཅོ་ལ་ཡ་ལ་པོ་ལེ། ལགས་སོ། ཚང་མ་ལོ་ད་ང་ཚོ་ནང་སླེབས་ཡོད། དེང་གི་ལྷོད་ལྷོད་བྱེད་དགོང་དག་ལ་ཡང་ང་ཚོ་ག་འགྲོ་རེད། རྩེད་མོ་རྩེ། རྩེད་མོ་རྩེ་ག་འགྲོ། ཨ་ཕ་ལས་ཁུངས་སུ་འགྲོ་ཡིན་པ། ད་རིང་གཟའ་པ་སངས་འགྲོ་ཆགས་བསྡད་ཡོད་ར། ཨ་ནི་ལྷོད་ལྷོད་ཡོད་ར། དེ་ཨ་ཕ་ལས་ཁུངས་སུ་འགྲོ། ང་ཚོ་ཉེ་བོ་ར་བ། ཨ་ཕ་ལས་ཁུངས་འགྲོ་ཚར་བའི་རྗེས་ནས་ཨ་ནི་ཁ་ཆེ་རེད། རྩེད་མོ་རྩེ་ཡིན་པ། རྩེད་མོ་རྩེ་ས་དེ་ང་ཚོ་ནང་འཁྲིས་ལ་ཡོད་རེད། མོ་དེ་ནང་འགྲོ་རྒྱུག་ཤར་ལས་དེ་ད་ད་རིང་སྙིང་རྗེ་མི་དེ། དེ་བེད་འགྲོ་དེ་ཞུ་ཡས་དེ་ཁྱི་པོ་ལི་ཅིག་ཁྱི་མཉམ་དུ་ཞུ་རྩེ་ར་ན་ས། རྩེད་མོ་དེ་སྙིང་རྗེ་མོ་འགྲོ་ཞིག་འདུག་ང་གཉིས་རྩེད་མོ་རྩེ་ད་ནང་ཡར་ལས་ལྷོད་ལྷོད་ཅིག་ཁ་ལག་བཟོས་ཚར་ཡིན། ནང་ཨ་ཕ་གཟུགས་པོ་བཀྲུས་དེ་ཞིག་ཁ་ལག་ཨ་ནི་གཟུགས་པོ་བཀྲུས་ཚར་ན་ཁ་ཆེ་རེད་ང་ཚོ། དགོང་དག་ཁ་ལག་ཟ། ཨ་ནི་ཁ་ཆེ་རེད། གཉིད་ཁུག་རེད། ཚང་མ་ལོ་བའི་ལ་ད་མ། བའི། ཇུ་མ་བྱེད་ཡོང་། ཇུ་མ་བྱེད་ཡོང་། ཨོ་ཡ། ཨོ་ཡ། དེ་ཚོ།